འདི་ལྟར་བཀག་པ་ལ་རྩོད་པ་སྤོང་བ་འདི་ལ་གཉིས་བྱས། གཞུང་འདི་ཉིད་ནས་བཤད་པའི་ལུགས་དང་གཞུང་གཞན་ནས་བཤད་པའི་ལུགས་སོ། གཞུང་འདི་ཉིད་ནས་བཤད་པའི་ལུགས་དང་གཞུང་གཞན་ནས་བཤད་པའི་ལུགས་སོ། ད་གཞུང་འདི་ཉིད་ནས་བཤད་པའི་ལུགས་ཟེར་དུས་འཇུག་པ་ནས་བཤད་པའི་ལུགས་བྱས། འཇུག་པ་ནས་བཤད་པའི་ནི། རང་རིག་མི་སྐྱེ་དྲན་པ་སྐྱེ་བའི་ཚུལ་སྤྱི་དང་གསུང་སྟངས་སྤྱི་དང་། ཨ་ནི་སྤྱོད་འཇུག་ནས་ཨ་ནི་ལགས་སོ། རང་རིག་མི་སྐྱེ་དྲན་པ་སྐྱེ་བའི་ཨ་ནི། དྲན་པ་སྐྱེ་ཚུལ་གསུང་སྟངས་སྤྱི་གཉིས་ཡོད་རེད་ཟེར་བ། ད་གཞུང་འདི་ཉིད་ནས་བཤད་པའི་ལུགས་ཟེར་དུས་གཞུང་འདི་ཉིད་དེ་སྐབས་དེར་འཇུག་པའི་གི་འགྲེལ་བ་ཡིན་ཙང་། ཨ་ནི་འཇུག་པ་ནས་ཨ་ནི་རང་རིག་མེད་ན་ཡང་དྲན་པ་སྐྱེ་བའི་ཚུལ་གཅིག་དང་། སྤྱོད་འཇུག་ལས་ཡང་རང་རིག་མེད་ན་དྲན་པ་སྐྱེ་བའི་ཚུལ་གཅིག་གཉིས་ཡོད་རེད། གསུང་སྟངས་གཉིས་ཡོད་རེད། ད་དང་པོ་ནས་རང་རིག་སྣང་ཡང་། འཇུག་པ་ནང་ལ་ཡང་རང་རིག་མེད་ཀྱང་དྲན་པ་སྐྱེ་ཚུལ་ག་འདྲ་རེད་ཟེར་ན། དང་པོ་ནི་གལ་ཏེ་རང་རིག་མི་འདོད་པ་ཁྱོད་ཀྱི་ལྟར་ན། དྲན་པ་སྐྱེ་ལུགས་ཇི་ལྟར་ཡིན་ཞེ་ན། འོ་དེ་ད་རང་རིག་མི་འདོད་པ་ཁྱོད་ཀྱི་ལྟར་ན་དྲན་པ་སྐྱེ་ལུགས་ཇི་ལྟར་ཡིན་ཞེ་ན་ཟེར་དུས། ད་སེམས་ཙམ་པའི་གི་དབུ་མ་པ་ལ་དྲི་བའི་སྐད་ཆ་རེད། རང་དབུ་མ་པ་ཁྱོད་རང་གིས་རང་རིག་ཁས་ལེན་གྱི་མི་འདུག་ཨ། ཨ་ནི་རང་རིག་མེད་པ་ཡིན་ན་ཨ་ནི་སྔོ་འཛིན་ལྟ་བུ་གི་སྔོ་འཛིན་མིག་ཤེས་ལྟ་བུ་གི་སྔོན་པོ་མྱོང་བ་དང་སྔོ་འཛིན་མིག་ཤེས་སྔོན་པོ་མྱོང་བའི་རྗེས་སུ་ད་ཕྱིས་སུ་སྔོ་འཛིན་མིག་ཤེས་དྲན་པའི་དྲན་ཤེས་དང་ཨ་ནི་སྔོན་པོ་དྲན་པའི་དྲན་ཤེས་ག་འདྲས་སྐྱེ་གི་རེད། རེད་བ། མྱོང་བྱེད་ཀྱི་རང་རིག་ནི་ཡོད་མ་རེད། ཨ་ནི་དྲན་པ་ག་འདྲས་སྐྱེ་གི་རེད་དྲན་ཤེས། ད་དེ་ལ་ཡིན་དུས་ཇི་ལྟར་སྐྱེ་ནི་ཡིན་ཞེ་ན། གང་གི་ཕྱིར་སྔར་གྱི་ཤེས་པ་གང་གིས་ཡུལ་མྱོང་བར་འགྱུར་བའི་ཤེས་པ་དེ་ལས། གང་གི་ཕྱིར་སྔར་གྱི་ཤེས་པ་གང་གིས། སྔར་གྱི་ཤེས་པ་དེ་སྔོ་འཛིན་མིག་ཤེས་བཞག་སྔོ་འཛིན་མིག་ཤེས་ཀྱིས། སྔོ་འཛིན་མིག་ཤེས་གང་གིས་ཡུལ་མྱོང་བར་འགྱུར་བའི་ཤེས་པ་དེ་ལས། ཡུལ་མྱོང་བ་སྔོ་འཛིན་མིག་ཤེས་གང་གིས་ཡུལ་སྔོན་པོ་བཞག་སྔོ་འཛིན་མིག་ཤེས་སྔར་གྱི་སྔོ་འཛིན་མིག་ཤེས་ཀྱིས་ཡུལ་སྔོན་པོ་མྱོང་བར་འགྱུར་བའི་ཤེས་པ་སྔོ་འཛིན་མིག་ཤེས་ཁོ་རང་བཞག་ད་རེད་བ། ཤེས་པ་གང་གིས་ཡུལ་མྱོང་བར་འགྱུར་བའི་ཤེས་པ་ཟེར་དུས་ཁོ་རང་གཅིག་རེད་བ། དོན་དག་སྔར་གྱི་ཤེས་པ་ཟེར་དུས་སྔོ་འཛིན་མིག་ཤེས་བཞག་སྔོ་འཛིན་མིག་ཤེས་ཁོ་རང་གི་ཡུལ་སྔོན་པོ་བཞག་སྔོན་པོ་དེ་ཡུལ་མྱོང་བར་འགྱུར་བའི་ཤེས་པ་སྔོ་འཛིན་མིག་ཤེས་དེ་ལས། དེ་ལས་དྲན་པའི་ཤེས་པ་དེ་ནི་ཁོ་ལ་བརྟེན་ནས་དྲན་པ་ཤེས་དྲན་ཤེས་ཤིག་སྐྱེ་གི་རེད་བ། བྱས་ཙང་སྔོ་འཛིན་མིག་ཤེས་ཀྱི་ཡུལ་སྔོན་པོ་མྱོང་བའི་ཤེས་པ་སྔོ་འཛིན་མིག་ཤེས་དེ་ལ་བརྟེན་ནས་སྔོ་འཛིན་དྲན་པའི་དྲན་ཤེས་ཤིག་སྐྱེ་གི་ཡོད་ཙང་དྲན་པའི་ཤེས་པ་དེ། རང་མཚན་གྱིས་གཞན་དུ་གྱུར་པ། ཨ་ནི། དེའི་ལུགས་ལ་ཇི་ལྟར་ཡོད་པ་མིན་པ་དེ་ལྟར་ནི་བཤད་ཟིན་ལ། འདི་ཟེར་བ། ད་སྔོ་འཛིན་མིག་ཤེས་ཀྱི་ཡུལ་སྔོན་པོ་མྱོང་བའི་ཤེས་པ་སྔོ་འཛིན་མིག་ཤེས་དེ་ལ་བརྟེན་ནས་དྲན་ཤེས་སྐྱེ་གི་ཡོད་པ་ཡིན་ཙང་དེ་འདྲའི་ཡི་སྔོ་འཛིན་མིག་ཤེས། དྲན་པའི་དྲན་ཤེས། དྲན་ཤེས་དེ་དང་སྔོ་འཛིན་མིག་ཤེས་གཉིས་པོ་དེ་རང་གི་མཚན་ཉིད་ཀྱིས་གྲུབ་པའི་གཞན་ཡིན་པ་ལ་གཞན་དུ་གྱུར་པ་དེ་རང་གི་མཚན་ཉིད་ཀྱིས་གྲུབ་པའི་གཞན་ཡིན་པ་དེ་ལུགས་འདི་ལ་ཇི་ལྟར་ཡོད་མ་རེད། རེད་བ། དེ་མེད་པ་དེ་གོང་དུ་བཤད་ཚར་ཡིན། འོ་ད་དེ་རེད། རེད་སོང་ང་། དེ་རེད། རང་མཚན་དུ་གྱུར་པའི་གཞན་དུ་གྱུར་པ། རང་མཚན་གྱིས་གཞན་དུ་གྱུར་པ་དེ་ཡི་ལུགས་ལ་ཇི་ལྟར་ཡོད་པ་མིན་པ་དེ་ལྟར་ནི་བཤད་ཟིན་ལ། གོང་དུ་བཤད་ཚར་རེད་བ། འོ་དེ་རེད། ད་སྔོ་འཛིན་མིག་ཤེས་དང་སྔོ་འཛིན་མིག་ཤེས་ཀྱི་རྗེས་སུ་སྐྱེས་པའི་སྔོན་པོ་དྲན་པའི་དྲན་ཤེས་གཉིས་པོ་དེ་རང་གི་མཚན་ཉིད་ཀྱིས་གྲུབ་པའི་གཞན་དུ་གྱུར་པ་ལ་ཨ་ནི། ཨ་ནི། འོ་ཡ། རང་གི་མཚན་ཉིད་གྲུབ་པའི་གཞན་དུ་གྱུར་པ་དེ་ཡོད་པ་མ་ཡིན་པ་ལ་ཨ་ནི་གོང་དུ་བཤད་ཚར་ཡིན། འོ་དེ་རེད། ད་གང་ལ་ལ་ཚ་ཡིན་ཟེར་དེ་རེད། འོ་དེ་རེད། བཤད་ཟིན་ན། ས་མྱུག་ལྟ་བུའི་ཉེར་ལེན་གྱི་རྒྱུ་འབྲས་ལ་རང་མཚན་གྱིས་གྲུབ་པའི་གཞན་དུ་འཛིན་པ། ས་མྱུག་ལྟ་བུའི་ཉེར་ལེན་གྱི་རྒྱུ་འབྲས་ལ་ཟེར་དུས་ས་བོན་དང་མྱུ་གུ་གཉིས་ལྟ་བུ། ས་བོན་དང་མྱུ་གུ་ལྟ་བུའི་ཉེར་ལེན་གྱི་རྒྱུ་འབྲས་ལ་རང་མཚན་གྱིས་གྲུབ་པའི་གཞན་དུ་འཛིན་པ། འཇིག་རྟེན་གྱི་བློ་རང་ག་བ་ལ་མེད་པ་ཡང་སྔར་བཤད་ཟིན་པས། འོ་དེ། ས་བོན་དང་མྱུ་གུ་ལྟ་བུ། ཨ་ནི་ས་བོན་དེ་ཨ་ནི་མྱུ་གུ་གི་ཉེར་ལེན་རེད། ཨ་ནི་མྱུ་གུ་དེ་ས་བོན་གྱི་ཉེར་ལེན་ཡིན་ཙང་ས་མྱུག་གཉིས་རང་གི་མཚན་ཉིད་ཀྱིས་གྲུབ་པའི་རྒྱུ་འབྲས་ཡིན་པ་ལ། དེ་འདྲའི་རྒྱུ་འབྲས་རང་གི་མཚན་ཉིད་ཀྱིས་གྲུབ་པའི་ད་གཞན་དུ་འཛིན་པའི་འཛིན་པ། རང་གི་མཚན་ཉིད་ཀྱིས་གྲུབ་པའི་རྒྱུ་འབྲས་གཞན་དུ་འཛིན་པའི་འཛིན་པ་དེ་ལ་ཨ་ནི་འཛིན་པ་དེ་འཇིག་རྟེན་རང་ག་བ་ལ་ཡོད་མ་རེད། གྲུབ་མཐའ་ལ་མ་ཞུགས་པའི་གང་ཟག་གི་ཨ་ནི་རྒྱུད་ལ་ཡོད་མ་རེད། འཇིག་རྟེན་རང་ག་བ། འཇིག་རྟེན་གྱི་བློ་རང་ག་བ་ལ་ཡང་མེད་པ་ཡང་གྲུབ་མཐའ་ལ་མ་ཞུགས་པའི་གང་ཟག་ལ་རྒྱུད་ལ་མེད་པ་ཡང་སྔར་བཤད་ཟིན་པས། སྔར་ག་བ་བཤད་ཡིན་ཟེར་ན་ཨ་ནི། གཞན་ལ་བརྟེན་ནས། གཞན་ལས་སྐྱེ་བ་འཇིག་རྟེན་ལས་ཀྱང་མེད། གཞན་ལས་སྐྱེ་བ་འཇིག་རྟེན་ལས་ཀྱང་མེད་ཞེས་པའི་སྐབས་སུ་གཞན་སྐྱེ་ཡོད་པར་འཛིན་པའི་འཛིན་པ་ལ་ཨ་ནི་ག་རེ། འོ་འཛིན་པ་ཀུན་བཏགས་རེད། རང་གི་མཚན་ཉིད་གྲུབ་པའི་རྒྱུ་ལས་རང་གི་མཚན་ཉིད་གྲུབ་པའི་འབྲས་བུ་སྐྱེ་བ་འཛིན་པའི་འཛིན་པ་དེ་ལ་འཛིན་པ་ཀུན་བཏགས་མ་གཏོགས་འཛིན་པ་ལྷན་སྐྱེས་ཡོད་མ་རེད་ཟེར། འོ་དེ་ནང་བཞིན་ས་མྱུག་གཉིས་རང་གི་མཚན་ཉིད་གྲུབ་པའི་གཞན་དུ་འཛིན་པ་འཛིན་པའི་འཛིན་པ་དེ་ལ་ཨ་ནི་འོ། འཛིན་པ་ཀུན་བཏགས་རེད། ད་དེ་གྲུབ་མཐའ་ལ་མ་ཞུགས་པའི་གང་ཟག་གི་རྒྱུད་ལ་ཡོད་མ་རེད། དེ་མེད་པ་དེ་གང་ལ་ཡང་བཤད་ཚར་ཡིན། གཞན་ལས་སྐྱེ་བ་འཇིག་རྟེན་ལས་ཀྱང་མེད་ཞེས་པའི་སྐབས་སུ་བཤད་ཚར་ཡིན་ཟེར། བཤད་ཟིན་པས། སྔར་གྱི་ཡུལ་མྱོང་དང་ཕྱིས་ཀྱི་དྲན་པའི་རྒྱུ་འབྲས་ལ་ཡང་། ད་དེ་ནང་བཞིན་སྔར་གྱི་ཡུལ་མྱོང་དང་ཟེར་དུས་སྔར་གྱི་སྔོ་འཛིན་མིག་ཤེས་བྱས། སྔོ་འཛིན་མིག་ཤེས་ཀྱི་འདི་དང་། ཡ། སྔོ་འཛིན་མིག་ཤེས་འདི་དང་། སྔར་གྱི་ཡུལ་མྱོང་བའི་མྱོང་བ་སྔོ་འཛིན་མིག་ཤེས་འདི་དང་། ཕྱིས་ཀྱི་དྲན་པའི་རྒྱུ་འབྲས་སྔོ་འཛིན་མིག་ཤེས། སྔོ་འཛིན་མིག་ཤེས་དྲན་པའི་དྲན་ཤེས་གཉིས་པོ་དེ་ཡང་དེ་གཉིས་རྒྱུ་འབྲས་ལ་ཡང་འཇིག་རྟེན་པའི་བློ་ལྷན་སྐྱེས་ལ་རང་གི་མཚན་ཉིད་གྲུབ་པའི་འཛིན་པ་གཞན་དུ་ཡོད་མ་རེད། སྤྱིར་བཏང་སྔོ་འཛིན་མིག་ཤེས་དང་སྔོ་འཛིན་མིག་ཤེས་ཀྱི་རྗེས་སུ་སྐྱེས་པའི་སྔོན་པོ་དྲན་པའི་སྔོ་འཛིན་མིག་ཤེས་དྲན་པའི་དྲན་ཤེས་གཉིས་པོ་དེ་རྒྱུ་འབྲས་རེད། རྒྱུ་འབྲས་ཡིན་ན་ཡང་དེ་གཉིས་རང་གི་མཚན་ཉིད་གྲུབ་པའི་གཞན་དུ་རྒྱུ་འབྲས་རེད་པས་ཟེར་ན་མ་རེད། དེ་གཉིས་རང་གི་མཚན་ཉིད་གྲུབ་པའི་གཞན་དུ་ཡོད་པ་འཛིན་པའི་འཛིན་པ་དེ་འཛིན་པ་ལྷན་སྐྱེས་ལ་མེད། དེ་འདྲའི་འཛིན་པ་དེ་འཛིན་པ་ཀུན་བརྟགས་འབའ་ཞིག་མེད། འོ་ད་དེ་ད་ལྟ་ས་མྱུག་གཉིས་རང་གི་མཚན་ཉིད་གྲུབ་པའི་གཞན་དུ་ཡོད་པ་འཛིན་པའི་འཛིན་པ་དེ་ལ་ཨ་ནི་འཛིན་པ་ཨ་ནི་ཀུན་བརྟགས་མ་གཏོགས་འཛིན་པ་ལྷན་སྐྱེས་མེད་པ་ནང་བཞིན། ཨ་ནི་སྔོ་འཛིན་མིག་ཤེས་ཡུལ་མྱོང་བའི་མྱོང་བ་སྔོ་འཛིན་མིག་ཤེས་དང་དེའི་རྗེས་སུ་སྔོ་འཛིན་དྲན་པའི་དྲན་ཤེས་གཉིས་པོ་དེ་ཡང་རང་གི་མཚན་ཉིད་གྲུབ་པའི་གཞན་དུ་འཛིན་པ་དེ་ལ་ཡང་གྲུབ་མཐའ་ཀུན་བརྟགས་མ་གཏོགས་འཛིན་པ་ཀུན་བརྟགས་མ་གཏོགས་ལྷན་སྐྱེས་ཡོད་མ་རེད་ཟེར་དགོས་རེད། ད་དེ་རེད། ཡང་འཇིག་རྟེན་པའི་ལྷན་སྐྱེས་ལ་དེར། སྔར་གྱི་ཡུལ་མྱོང་དང་ཕྱིས་ཀྱི་དྲན་པའི་རྒྱུ་འབྲས་ལ་ཡང་འཇིག་རྟེན་པའི་བློ་ལྷན་སྐྱེས་ལ་རང་མཚན་གྱིས་གྲུབ་པའི་གཞན་དུ་འཛིན་པ་མེད་དོ། རང་གི་མཚན་ཉིད་གྲུབ་པའི་གཞན་དུ་འཛིན་པ་ཡོད་མ་རེད། འཛིན་པ་ལྷན་སྐྱེས་ལ་ཟེར་དགོས་རེད་ད། དེ་མེད་པ་ཙམ་དུ་མ་ཟད་སྔར་གྱི། རེད་བ། དེ་མེད་པ་ཙམ་དུ་མ་ཟད་སྔར་སྔོ་འཛིན་གྱིས་མཐོང་བའི་ཡུལ་ཕྱིས་དྲན་པ་ན་དེ་ངས་སྔར་ཡང་མཐོང་ངོ་ཞེས་ཐ་སྙད་བྱེད་དོ། ད་ཡུལ་ཅན་སྔོ་འཛིན་མིག་ཤེས་དང་དེ་དྲན་པའི་དྲན་པ་གཉིས་རང་གི་མཚན་ཉིད་གྲུབ་པའི་གཞན་དུ་འཛིན་པའི་འཛིན་པ་ལྷན་སྐྱེས་མེད་པ་མ་ཟད། ད་དེ་ལ་གཅིག་པ་བྱས་ནས་སྔར་གྱི་སྔོ་འཛིན་གྱིས་མཐོང་བའི་ཡུལ་སྔོན་པོ་བཞག་དེ་དང་ཨ་ནི་ཕྱིས་དྲན་པ་ན་འདི་ངས་མཐོང་ངོ་ཞེས་པའི་སྔོ་འཛིན་མིག་ཤེས་ཀྱིས་དྲན་པའི་དྲན་ཤེས་དེ་གིས་ཡང་དྲན་ཤེས་དྲན་ཕྱིས་སུ་དུས་ཕྱིས་དྲན་པ་ཡི་ཡུལ་སྔོན་པོ་གཉིས་པོ་དེ་ཡང་སྔོན་པོ་དེ་ཡང་ངས་མཐོང་ངོ་ཞེས་ཐ་སྙད་བྱེད་དོ། དེ་འདྲའི་ཐ་སྙད་བྱེད་ཀྱི་རེད་ཟེར་བ་རེད། ད་ང་སྔོ་འཛིན་མིག་ཤེས་མཐོང་། སྔོ་འཛིན་མིག་ཤེས་མཐོང་རྗེས་སུ་ཕྱིས་སུ་སྔོན་པོ་དྲན། ཨ་ནི་དྲན་ཤེས་སྐྱེ་ཡོང་དུས་ཡང་ངས་སྔོན་པོ་མཐོང་སྙམ་པའི་དྲན་པའི་དྲན་པ་སྐྱེ་གི་རེད། དྲན་པའི་སྔར་མཐོང་ངོ་ཞེས་ཐ་སྙད་བྱེད་དོ། དྲན་པ་སྐྱེ་གི་རེད་ཟེར་ཐ་སྙད་བྱེད་དོ། དེའི་ཕྱིར་དེ་འདྲའི་དེའི་ཕྱིར་མྱོང་དྲན་གཉིས་དང་། མྱོང་བ་སྔོ་འཛིན་མིག་ཤེས་དང་དེ་དྲན་པའི་དྲན་ཤེས་གཉིས་པོ་དེ་དང་། མྱོང་དྲན་གཉིས་དང་། དེའི་དུས་ཀྱི་ཡུལ་གཉིས་པོ་དེ། དེའི་དུས་ཀྱི་ཡུལ་གཉིས་སྔོ་འཛིན་མིག་ཤེས་ཀྱི་ཡུལ་སྔོན་པོ་དེ་དང་སྔོན་པོ་དྲན་པའི་ད་ཕྱིས་སུ་སྔོན་པོ་དྲན་པའི་དྲན་པའི་གི་ཡུལ་སྔོན་པོ་གཉིས་པོ་དེ་ཟེར་བ་རེད། ཡུལ་གཉིས་པོ་དེ་ཟེར་ཡུལ་གཉིས་དེ། སྔོ་འཛིན་མིག་ཤེས་དང་སྔོ་འཛིན་མིག་ཤེས་དྲན་པའི་དྲན་ཤེས་གཉིས་དེ་དང་མྱོང་དྲན་གཉིས་ཟེར་དུས་དེ་གཉིས་བཞག་དེའི་དུས་ཀྱི་ཡུལ་གཉིས་ཟེར་ཏེ་སྔོ་འཛིན་མིག་ཤེས་ཀྱི་སྔོན་པོ་མྱོང་བའི་དུས་ཀྱི་སྔོན་པོ་དེ་དང་ཡུལ་མྱོང་བྱ་སྔོན་པོ་དེ་དང་ཕྱིས་སུ་དྲན་པའི་གི་ཡུལ་སྔོན་པོ་དྲན་ཡ་གི་དྲན་པའི་ཡུལ་སྔོན་པོ་གཉིས་པོ་དེ་ཡུལ་གཉིས་རང་མཚན་གྱི་ཐ་སྙད་འཛིན་པ་འཇིག་རྟེན་རང་ག་བ་ལ་མེད་པ་གསལ་ཏེ། འོ་ད་དེ་དེ་ཡང་རང་གི་མཚན་ཉིད་གྲུབ་པའི་འཛིན་པའི་འཛིན་པ་ཨ་ནི་འཛིན་པ་ལྷན་སྐྱེས་ལ་ཡ་རང་གི་མཚན་ཉིད་གྲུབ་པའི་གཞན་དུ་ཡོད་པ་འཛིན་པ་དེ་ཡང་འཛིན་པ་ལྷན་སྐྱེས་ལ་མེད་པ་གསལ་པོ་རེད། སོང་ཨ། འོ་ཟེར་རེད། ད་འགོ་ཚུགས་སོང་ཨ། ག་རེ་ཟེར་དགོས་རེད་ཟེར་ན། མྱོང་དྲན་དེ་ཙམ་མ་ཟད་ཟེར་དེ་ལ་མྱོང་དྲན་གཉིས་དང་ཟེར་དུས་སྔོ་འཛིན་མིག་ཤེས་དང་སྔོ་འཛིན་མིག་ཤེས་དྲན་པའི་དྲན་ཤེས་གཉིས་པོ་དེ་རང་གི་མཚན་ཉིད་སྔོ་འཛིན་རང་གི་མཚན་ཉིད་གྲུབ་པའི་གཞན་དུ་ཡོད་པ་འཛིན་པའི་འཛིན་པ་ལྷན་སྐྱེས་མེད་པ་མ་ཟད། སྔོ་འཛིན་མིག་ཤེས་ཀྱི་ཡུལ་སྔོན་པོ་དེ་དང་ཕྱིས་སུ་སྔོན་པོ་དྲན་པའི་དྲན་པའི་གི་ཡུལ་སྔོན་པོ་གཉིས་པོ་དེ་གཅིག་རེད་བ། དྲན་ཡ་སྔོན་པོ་གཅིག་རེད། རེད་བ། དེ་ཡིན་དུས་དེ་འདྲའི་སྔོན་པོ་གཉིས་གཅིག་དྲན་ཡ་དེ་སྔོན་པོ་མ་ཞིག་དྲན་ཡ་ཡོད་མ་རེད། དེ་ཡིན་དུས་དེ་འདྲའི་སྔོ་འཛིན་མིག་ཤེས་ཀྱི་ཡུལ་སྔོན་པོ་དེ་དང་ཕྱིས་སུ་སྔོན་པོ་དྲན་པའི་དྲན་པའི་གནས་སྐབས་ཀྱི་སྔོན་པོ་ཡུལ་སྔོན་པོ་གཉིས་པོ་དེ་ཡང་དེ་གཉིས་རང་གི་མཚན་ཉིད་གྲུབ་པའི་གཞན་དུ་ཡོད་པ་འཛིན་པའི་འཛིན་པ་དེ་ལ་ཡང་ཨ་ནི་འཛིན་པ་ལྷན་སྐྱེས་མ་གཏོགས་འཛིན་པ་ལྷན་སྐྱེས་ཡོད་མ་རེད། འཛིན་པ་ཀུན་བརྟགས་འབའ་ཞིག་ཡོད་མ་རེད། རེད་སོང་། ད་དོན་དག་མདོར་བསྡུ་ན། ཡུལ་ཅན་སྔ་ཕྱི་གཉིས་པོ་དེ་རང་གི་མཚན་ཉིད་གྲུབ་པའི་འཛིན་པ་གཞན་དུ་འཛིན་པ་འཛིན་པ་ལྷན་སྐྱེས་མེད་པ་མ་ཟད། ཡུལ་ཅན་གཉིས་པོ་དེ་གི་ཡུལ་སྔ་ཕྱི་གཉིས་པོ་དེ་ཡང་ཨ་ནི་རང་གི་མཚན་ཉིད་གྲུབ་པའི་གཞན་དུ་འཛིན་པ་འཛིན་པ་ལྷན་སྐྱེས་ཡོད་མ་རེད། འོ་ད་དེ་རེད། ཡུལ་གཉིས་རང་མཚན་གྱི་ཐ་སྙད་འཛིན་པ་འཇིག་རྟེན་རང་ག་བ་ལ་མེད་པ་གསལ་ཏེ། དེ་ལྟ་མ་ཡིན་ན་རྒྱུད་གཞན་གྱི་མྱོང་བ་ལ་ཡང་རང་གི་དྲན་པ་སྐྱེ་བར་འགྱུར་རོ། རེད་བ། ད། དེ་ལྟ་མ་ཡིན་པ་བྱས་རང་གི་མཚན་ཉིད་གྲུབ་པའི་འཛིན་པ་འཛིན་པའི་འཛིན་པ་ལྷན་སྐྱེས་ཡོད་པ་འཛིན་པ་ལྷན་སྐྱེས་ཡོད་པ་ཡིན་ན་ཨ་ནི་རྒྱུད་གཞན་གྱི་མྱོང་བ་ལ་ཡང་རང་གི་དྲན་པ་སྐྱེ་བར་འགྱུར་རོ། བྱམས་པའི་གི་མྱོང་བ་ལ་བརྟེན་ནས་ཨ་ནི་ངེས་པའི་རྒྱུད་ལ་ཨ་ནི་དྲན་པ་སྐྱེ་བ་དང་། རེད་བ། དྲན་པའི་རྒྱུད་ལ་ཨ་ནི་ངེས་པའི་རྒྱུད་ཨ་ནི་མྱོང་བ་ལ་བརྟེན་ནས་ཕྱིས་སུ་ཨ་ནི་བྱམས་པའི་རྒྱུད་ལ་ཨ་ནི་དྲན་པ་སྐྱེ་བ་དེ་འདྲའི་ཐད་འགྲོ་གི་རེད། རྒྱུད་གཞན་གྱི་མྱོང་བ་ལ་ཡང་རང་གི་དྲན་པ་སྐྱེ་བར་འགྱུར་རོ།